ཧི་རེ་མོ་ཏི་མེ་ན་ཆ་ཧུ། མེ་ཏོ་ཆ་ཧུ་སང་གམ་ཏེ་ར། མེ་ཏོ་ཏེ་རི་ས་ཡ། ཏུ་ཧེ་མེ་ར། दिल का दरिया बह ही गया। इश्क इबादत बन ही गया। खुद को मुझे तू सौंप दे। मेरी जरूरत तू बन गया। बात दिल की नजर और की सच कह रहा। तेरी कसम, तेरे बिन अब न लेंगे एक भी दम। तुझे कितना चाहने लगे हम। तेरे साथ हो जाएंगे खत्म। तुझे कितना चाहने लगे हम। ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ག་པར་འགྲོ་ཡ་ལབ་ན། དེ་རིང་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་ཡ་ཡིན། ཨ་མ་ནི་ང་ཚོ་གི་ངའི་ཅེ་ནལ་ནང་ལ་ཇོག་ལ་ཨེན་ཊར་ཊེན་མེན་ཊི་མང་པོ་སྤེལ་རེད། ཨ་ནི་དེ་རིང་ཡང་ཨེན་ཊར་ཊེན་མེན་ཊི་ཕྱི་མ་ལ་ཨ་ནི་ཅིག་མི་ལ་ཕན་ཐོགས་ཡ་ཅིག་ལས་ཀ་ཅིག་བྱེད་ག་འགྲོ་ཡ་ཡིན། ཨ་ནི་ད་ལྟ་ཆུ་ཚོད་11་ཟིན་ལ་ཨ་ནི་ཇབ་ལོན་མེན་རོཌ་ནས་འགྲོ་ཡ་ཡོད་མ་རེད། ཨ་ནི་ང་ཚོ་འདི་ཁུག་ཀྱོག་ཁུག་ཀྱོག་བར་ཤོར་ཀཊ་ནས་འགྲོ་གི་ཡོད། ད་ལྟ་འདི་ཨ་ཅག་པ་སངས་ཀྱི་ནང་ལ་འགྲོ་གི་ཡོད་ར། ཨ་ནི་ད་བི་ཌིའོ་བཟོ་དགོས་ན་མ་བཟོ་དགོས་ན་བསམ་བློ་དཔེ་མང་པོ་བཏང་ཡིན་རོ། ཨ་ནི་ང་བི་ཌིའོ་ད་བཟོས་བཞག་དགོས་བསམ་སོང་། བཟོས་ནས་ཡང་མོ་རང་ལ་ཕན་ཞིག་ཐོགས་ན་ང་རང་ཡིན་ནའི་སྐྱིད་པོ་ཡོད་ས་རེད། སེམས་པ་ཡིན་ནའི་སྐྱིད་པོ་ཡོད་ས་རེད། ཅིག་ང་རང་གིས་པའི་མི་ལ་ཅིག་མོ་ལ་རོགས་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་འགྲོ་བསམ་ས། ཨ་ནི་ང་རང་ཐུ་རུ་ནས་ང་རང་དཔག་ཚོད་ཅིག་བྱེད་ཐུབ་ཡ་དེ་ང་རང་ཊ་རའི་བྱེད་ཡ་ཡིན་རོ། ཨ་ནི་དེ་ལས་མང་ང་ཡང་གཞན་པ་དེ་ཚོའི་སའིཌ་ནས་པའི་རོགས་པ་འདྲ་བོ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་ང་རང་ཡིན་ན་སྐྱིད་པོ་ཡོད་ས་རེད། ཨ་ནི་མི་ལྟ་མཁན་དེ་ཚོ་པའི་ཡིན་ན་པའི་སྐྱིད་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་འདི་ནས་མར་འགྲོ་བསྡད་ཡོད། ཨ་ནི་ང་གིས་ད་སྒྲུང་བཤད་ན་བྲོ་བ་ཁེལ་ཡོད་རེད་བསམ་གྱི་མི་འདུག་ཨ་ནི་མོ་རང་ཁ་ནས་རང་ཉན་ན་ཨ་ནི་ཏིས་ཞིག་སེམས་པ་ཡིན་ན་ང་ཡིན་ན་ཁ་སང་མོ་གི་སྐད་ཆ་འདྲ་བོ་བཤད་རོ། ཨ་ནི་སེམས་པ་སྐྱིད་པོ་ཅིག་བྱུང་མ་སོང་། ང་ཨ་འདྲ་ཡང་ང་ཨ་འདྲ་མི་འདྲ་མི་ལ་ད་སོ་སོ་ཡག་པོ་ཡོད་ལབ་ནས་ཡང་འདྲ་སྟོན་ཡ་པའི་དགའ་བོ་ཞེ་དྲག་མེད་རོ། ཨ་ནི་ཡང་ད་ལྟ་འདི་ཡང་ཏིས་ཞིག་ཁ་ལ་ན་ང་རང་གཅིག་པུ་གཅིག་གིས་བྱེད་ཐུབ་ཀྱི་མི་འདུག་རོ། འོན་ཅིག་ནས་མི་གཞན་པ་གིས་པའི་ཏིས་ཏིས་སཔ་པོར་ཊི་འདྲ་བོ་ཡོད་ན་རོགས་པ་བྱེད་ཐུབ་མཁན་དེ་འདྲ་ཡོད་ན་མོ་སི་ཊི་ཝེལ་ཀམ་ཡིན། འདི་རྗེས་ལ་ང་ཚོ་གིས་ཚང་མ་འགྲེལ་བཤད་རྒྱག་གོ། ད་ལྟ་འདི་མར་འགྲོ་བསྡད་ཡོད། ཚང་མ་མཉམ་དུ་མཉམ་དུ། ཨ་ནི་འདི་ད་ལྟ་ང་འགྲོ་ས་ནང་མི་ཅིག་ཡོད་ར། ཨ་ནི་ཁོ་རང་ཚོ་གཉིས་ཀ་ཅིག་ཇ་འདུག་ག་ལས་ཤག་ཨ་ནི་འདི་ནང་ལོགས་ལ་ང་ཁ་སང་ལྟ་ཡི་རོ། ཇ་དང་སྒོ་ང་དང་བྷི་རེཌ་དང་ཨ་ནི་ཁ་ཟས་བཟོས་ནས་ཨ་ནི་བཙོང་གི་འདུག་ཨ་ནི་འདི་ཚོ་ལ་ཡང་ཞུ་ཞུ་ཡོང་སྒོ་ཁས་ལེན་མ་རོ། ཨ་ནི་འོང་འདི་ཏིས་ཏིས་སླེབས་རྒྱུ་འདི་ཨ་ནི་ཁོ་རང་ཚོ་གི་འགྲོ་སོང་བཏང་བྱས་ནས་འོང་འདི་བྱས་ནས་བསྡད་ཀྱི་འདུག་ད་གིན་ཕ་གིའི་ཚོང་ཁང་སྟོན་ས། ཚོང་ཁང་ཡ་ཡོད་ཆུང་ཆུང་འདུག་ཚོང་ཁང་ཡ་ཡོད་ཆུང་ཆུང་ཞིག་མ་ཞིག་མི་འདུག་ད་ཡང་ད་ལྟ་ཚོང་ཁང་བན་ར་ཡོད་མ་ར། ཇ་འདུག་ག་འདི་དཔེ་ཆུང་ཆུང་རེད་ཤག་ར། ད་ལྟ་བན་རེད། ཨ་ནི་སྒོ་ཕྱེ་ཡོད་མ་རེད། ནི་ཡང་ནང་དེ་འདྲ་འདྲ་བོ་འདུག་ཤོ། ཚོང་ཁང་སྒོ་རྒྱག་ཚར་ཡིན་པས། ཨོ་རྒྱག་ཚར། ཨ་ལེ། ཨ་ནི་ད་རིང་ག་ཚོད་ཚོང་ཕོག་ད་རེས་སྒོར་མོ་200་ཕོག་སྒོར་མོ་200་ཕོག་ཟེར། ཨོ། ཨ་ལེ། ག་རེ་བཙོང་གི་ཡོད་རེད་ཁྱོད། བྷི་རེཌ། བྷི་རེཌ་དང་ཨ་ནི་ཨ་ལུ་མོག་མོག་ཇ་བཙོང་གི་མི་འདུག་ད། དེང་སང་ད་ཡོད་མ་རེད་ཚོང་ད། མཚམས་མཚམས་ཁ་ཟས་དང་ཁ་ཟས་མཚམས་མཚམས་བཙོང་གི་ར། ཁ་ཟས་ཧ་མཚམས་མཚམས་ཁ་ཟས་བཙོང་། སྐུ་མཁྱེན་གྱིས་ང་སྤྲད། ངས་ཨུ་ཇིན་ཟས་ཡིན་ཟེར། ཨོ་ངས་ཟ་ཡི་ཁ་ཟས་དཔེ་ཞིམ་པོ་འདུག་ཁ་ཟས། ཉོ་ག་ལས་མི་འདུག་བུ་མོ་50་ཁེ་བཟང་ཞེ་དྲག་འདུག་ཡོད་མ་རེད། བུ་མོ་50། ཁ་ཟས་ལ་50་ལ་ག་བ་ཡོད། ལ་ཡོད་དགོས་ཀྱི་རོ་ཤི་མ་ཤི། སྣུམ་རྩ་ལ་བསྡད་དགོས་རེད། ཨ་ནི་མང་པོ་ཅིག་བཟོས་དགོས་རེད། བཟའ་བཏུང་ཞིམ་པོ་མེད་ན་དེ་ནི་ཡང་མི་ཉུང་མ་རོ། ཨ་ཅག་པ་སངས་བསྡད་ད། ཨ་ཅག་པ་སངས་བསྡད། ཨ་ཅག་པ་སངས་འདི་རེད། ཨ་ཅག་པ་སངས། ཨོ་ཨ་ཅག་པ་སངས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཀི་མ་ལ། ཨ་ནི་ཨ་ཅག་དེ་གང་གོ་ནང་མི་མི་ག་ཚོད་རེད། ལ་ང་ཚོ་ནང་མི་ལྔ་ཡོད་རེད། དེ་ནས་ད་རེས་ཨ་ཕ་ཀརྨ་གིས་ང་ལ་དེ་འོ་དོད་ཅིག་བྱེད་དགོས་ལ་འདི་བྱས་ནས་ང་དཔེ་དགའ་སོང་། སེམས་པ་ནི་དཔེ་སེམས་པ་དགའ་སོང་། ཨ་ནི་ཨ་ཕ་ཀརྨ་ལ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁྱོད་རོགས་ཀྱི་དངོས་གནས་དེ་འདྲའི་རོགས་པ་བྱེད་དགོས་ལ་ཙང་ང་སེམས་པ་དཔེ་དགའ་སོང་། ང་ལ་ནི་སྤྱིར་བཏང་དཔེ་དཀའ་ངལ་ཡོད། ད་ད་ལྟ་ཡིན་ན་ང་གཉིས་ཟ་ཁང་ཆུང་ཆུང་ཅིག་ཡོད། མི་ཚེ་གི་གལ་ཏེ་ནི་བཙོང་ཡ་འགྲོ་ན་ནི་གལ་མེད་ར་ཡ་ཇ་དང་ཨ་ལོ་མོ་མོ་འདྲ་ཅིག་སྔོན་མ་དེ་འདྲ་བཙོང་གི་ཡོད། དེ་ནས་ང་རང་ལས་ཀ་ད་མི་གཞན་པ་ལས་ཀ་དྲིས་ན་ག་པར་འགྲོ་ན་ཡང་འདི་འགྲོ་གི་འགྲོ་གི་ཡོད། ནི་སྤུ་གུ་གསུམ་ཡོད། ནི་སྤུ་གུ་གསུམ་ཆ་དེ་ནི་ན་ནིང་ན་ནིང་འགྲོ་ནི་ནི་བུ་མོ་རྒན་པ་དེ་འཛིན་གྲྭ་12་ཐོན་རེད། ཡིན་ནའི་བརྒྱ་ཆ་ཡག་པོ་ལེན་རེད། ནི་ཀོ་ལེ་ཇི་འགྲོ་ནས་ནི་མོ་འགྲོ་ཡག་གི་དམིགས་ཡུལ་དཔེ་ཡོད་རེད། ནི་བཏང་ཐུབ་ཡོད་མ་རེད། ང་འགྲོ་སོང་མེད་ནས་ནི་བུ་མོ་རང་ནི་ཡིན་ན་ནང་གི་དཀའ་ངལ་ཡོད། འདི་བྱས་ནས་དེ་ནི་མོ་འདི་བྱས་ནས་བཏང་ཐུབ་ཡོད་མ་རེད། ད་ད་ལྟ་བུ་མོ་འདི་ཡན་དེ་སློབ་སྦྱོང་དཔེ་ཡག་པོ་ཡོད་རེད། མོ་ཌོག་ཊར་ཀོར་སི་བྱེད་ཀྱི་ཡིན་ལབ་ཀྱི་རེད་ཡ། ང་ཡིན་ན་ད་ལྟ་ཡིན་ན་སློབ་སྦྱོང་ཡོད་ན་ཡང་སེམས་པ་འདི་དགའ་དགའ་གི་འདུག་ར་ཡ། ད་སོ་སོ་དཔལ་འབྱོར་གྱི་འགྲོ་སོང་བཏང་ཐུབ་ཀྱི་ཡོད་མ་རེད་ཡ། སེམས་ཁྲལ་དཔེ་ལངས་གི་འདུག་ར་ཡ། སྤུ་གུ་དེ་ཡང་འཛིན་གྲྭ་ཆེར་ཆེར་འགྲོ་རེད། ཡིན་ན་ཡང་དཀའ་ངལ་དཔེ་འདུག་སྔོན་མ་ཆུང་ཆུང་ཡིན་ན་ཡང་ད་ཏིག་ཏིག་ཏིག་དཀོན་མཆོག་བཀའ་དྲིན་གྱིས་འགྲིག་འགྲོ་འདུག་ད་འགྲོ་སོང་ཡར་ཆེར་ཆེར་སྤུ་གུ་ཡར་ཆེར་ཆེར་འགྲོ་དུས་དཔེ་མི་སྲིད་ཀྱི་དཀའ་ངལ་རེད་འདུག་དེ་ནས་ཨ་ནི་བྱས་ནས་ནི་ད་ད་ལྟ་བུ་དེ་ནི་ད་འཛིན་གྲྭ་ད་ལྟ་དགུ་པ་སླེབས་འགྲོ་གི་རེད། སྤུ་གུ་ཚང་མ་ནི་དཀོན་མཆོག་བཀའ་དྲིན་གྱིས་ད་ད་ལྟ་ཡིན་ན་ང་ཨ་ཕ་ང་གཉིས་ལ་མ་རེད་ཅིག་གི་ཁོ་ཚོ་ཚོ་ལ་རུས་པ་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། ད་སློབ་གྲྭའི་ཀོ་ལེ་ཇི་འགྲོ་རེ་བཏང་དགོས་འདི་ཚོ་ད་ང་སེམས་ཁྲལ་དཔེ་ལངས་གི་འདུག་དཔེ་དཀའ་ངལ་ཆེན་པོ་འདུག་ཡིན་ནའི་ནང་ལ་ཟ་རྒྱུ་འཐུང་རྒྱུ་ནི་ད་ད་ཆ་ང་གཉིས་ཏིག་ཙི་དཀའ་ལས་རྒྱག་ཡིན། དཀོན་མཆོག་བཀའ་དྲིན་གྱིས་མི་དེ་ཚོ་ཚང་མ་སྤུ་གུ་ལ་སྙན་པོ་ཉན་དེ་ཚང་མ་ཏིག་ཏིག་ཙི་སྤྲད་ཀྱི་འདུག་ནི་དེ་གི་དཀོན་མཆོག་བཀའ་དྲིན་ཟ་རྒྱུ་འཐུང་རྒྱུ་ད་ཏིག་ཏིག་ཙི་ད་འགྲིག་འགྲོ་དུས་ཡིན། ཁོ་ཚོ་འགྲོ་སོང་མ་འོངས་པ་འགྲོ་སོང་ད་ལམ་ཁ་བསྟན་ཐུབ་ཡོད་མ་རེད། དཔེ་མི་སྲིད་ཀྱི་ང་དཀའ་ངལ་ང་སེམས་ཁྲལ་ཆེ་ཤོས་སྤུ་གུ་གསུམ་ཆ་དེ་སློབ་སྦྱོང་དང་ཁོ་ཚོ་གསུམ་དེ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་སེམས་ཁྲལ་དཔེ་ཆེན་པོ་འདུག་ཐུགས་རྗེ་གཟིགས། ད་མི་ཚང་མ་ད་ནི་ཚང་མ་དངོས་གནས་ཚང་མ་མང་ཆེ་གིས་ང་ལ་སཔོར་ཊི་བྱེད་ཀྱི་ཡོད་ཀྱི་རེད་བསམ། མང་ཆེ་གིས་ད་ང་ཚོ་བོད་རིགས་གཞིས་ཆགས་འགྲོ་ནི་ན་དེ་ནི་ཚང་མ་ཧ་མ་གོ་ནི་ཡོད་མ་རེད། ད་ཆ་ང་གཉིས་དཀའ་ངལ་ག་ཚོད་ཅིག་འཕྲད་ནས་ཧ་མ་གོ་ནི་ད་ཡོད་མ་རེད་བསམ་གྱི་རེད། མང་ཆེ་ཚང་མ་སེམས་པ་བཟང་པོ་རྐྱང་རྐྱང་རེད། ང་ཚོ་བོད་པ་ཚང་མ་ད་སེམས་པ་བཟང་པོ་སེམས་བཟང་ཅན་ཚང་མ་གིས་ད་ཁ་ཤས་ཁ་ཤས་ང་ལ་རོགས་པ། ང་ངོ་མ་ཡིན་ན་དཔེ་མང་པོ་ན་ཚ་རེད། ང་སྤུ་གུ་ཚང་མ་ཆུང་ཆུང་བྱས་ནས་ལྷག་སྤུ་གུ་ཚང་མ་མི་ཚེ་ལ་བགོ་བཤའ་རྒྱག་ང་རང་སྤུ་གུ་གཅིག་ནི་ང་རང་ན་ངོ་མ་ང་ན་ངའི་ཁྱོ་ག་གིས་ང་གཡོག་ག་འགྲོ་ཅན་དི་གར་ཁྲིད། དེ་ནས་ང་ན་འདི་བྱས་ནས་དེ་ནས་སྤུ་གུ་གཅིག་ནི་མི་ཚེ་ལ་བཅོས་འདི་བྱས་ནས་ནི་ཉིན་རྒྱལ་བུད་མེད་ཚོགས་པ་ཡིན་ན་ང་རོགས་པ་དཔེ་མང་པོ་བྱས་རེད། སྤུ་གུ་དེ་སྒྲུང་ཤོད་རེད། སྤུ་གུ་དེ་ན་ནས་ནི་ངས་ངོ་མ་འོ་མ་སྤྲད་ནི་སྤུ་གུ་དེ་ལ་ངས་ཧ་མ་གོ་ནས་ནི་སྨན་ཤུགས་ཆེན་པོ་བཏང་དུས་སྤུ་གུ་འོ་མ་སྤྲད་ནས་ནི་སྤུ་གུ་གཅིག་ནི་ནད་པ་ཆགས་སྒྲུང་ཤོད་རེད། དེ་ནས་སྤུ་གུ་ཨ་ནི་སྤུ་གུ་ཚང་མ་བགོ་བཤའ་རྒྱག་རེད། སྤུ་གུ་གཅིག་ནི་ཨ་ཅག་གང་ཚང་ཁོ་ཚོ་ཉར་རོགས་བཟོས་རེད། ཆུང་འབྲིང་ཡིན་ཏེ། ཨ་ནི་ཆེ་ཤོས་དེ་ནི་ཨ་ཕ་བསྟན་ཁོ་ཁོ་ཚོ་ནང་གི་ཉར་རོགས་བཟོས་རེད། ནི་བུ་ཆུང་ཆུང་དེ་ང་རང་ཨ་ཅག་བརྗོད་རྡ་རམ་ས་ལ་སྙིང་རྗེ་བོད་ནས་སླེབས་རྒྱུ་རེད་སྐད་ཡོད་མ། བུ་ཆུང་ཆུང་དེ་ནི་ཨ་ཅག་གི་བདག་པོ་རྒྱུ་རེད། དེ་ནི་ནང་ལ་ཨ་མ་གཅིག་པོ་ལྷག་རེད། དེ་དུས་ཐར་ཆགས་ཀྱི་ཨ་མ་ཡོད་རེད། ད་མང་ཆེ་ཐར་ཆགས་དང་ཨ་མ་གོ་ཉོས་ཀྱི་མ། ཨ་མ་གཅིག་པོ་སྙིང་རྗེ་ཁོ་རང་ཕ་རྒྱུད་ཡོད་རེད། དེ་ནས་རྒྱ་གར་ལ་ཨ་མ་གིས་སྙིང་རྗེ་ངའི་སྐྱེ་དམན་ང་ཚོ་སྐྱེ་དམན་ནད་པ་ཡིན། སྐུ་མཁྱེན་ངས་12་ལ་འབྱོར་ཁོ་ལ་ཕ་རྒྱུད་ཉོ་རོགས་ཅིག་དང་སྐུ་མཁྱེན་སྐུ་མཁྱེན་ང་ཚོ་སྐྱེ་དམན་ལ་འགྲོ་སོང་བཏང་ཡ་མེད་ལ། ཨ་མ་ཡིན་ན་ཁོ་རང་གི་དཔེ་དཀའ་ལས་རྒྱག་རེད། ཨ་ནི་ང་གཉིས་ལ་འགྲོ་སོང་བཏང་ཡ་མེད། དཔེ་མང་མང་གི་དཀའ་ངལ་འཕྲད། མི་ཚང་མ་གི་ད་པེ་ཤ་ཏིག་ཏིག་ཏིག་སྤྲད་སོང་ར་ཡ་སྐུ་མཁྱེན་ག་རེ་གི། དེ་ནས་ད་ང་འགྲོ་འགྲོ་ཅི་ན་ན་ཤི་ཤི་ཡ་ཤི་ལོ་མེད་ནས་དེ་ནས་ཡར་སོས་ཡ་རེད། ད་ང་ཡ་ཨ་ནི་དཔེ་ད་ཆ་ན་རོ་ཡིན་ན་དཀའ་ངལ་དཔེ་མང་མང་འཕྲད་རེད། ཅན་དི་གར་དེ་ནས་ང་རང་འགྲོ་ཅི་ད་མ་ཤི་ནས་ཡར་སོས་རེད། དེ་ནས་ན་དེ་ནས་དེ་རྗེས་ལ་ཡང་ད་ཨ་འདྲི་འགྲོ་ནས་ན་དཀོན་མཆོག་བཀའ་དྲིན་ཏིག་ཙི་དྲག་དེ་ནས་ད་མ་ནི་དེ་འདྲི་འགྲོ་ཅི་ཚོ་ན་མཆོད་མེ་ལས་ཀ་འགྲོ་གི་ཡོད། དེ་ནས་ད་དགོན་པ་ཁག་འགྲོ་ནས་ན་མ་ནི་འགྲོ་ཚོ་ན་ང་ལ་གདུང་ད་ང་ར་མཆོད་མེ་བཟོ་ཡ་དེ་གདུང་འདྲེ་བྲིས་ཙང་ད་ལ་ང་ར་གདུང་འདྲེ་འགྲོ་ཅི་བྲིས་ཨ་འདྲི་བྱས་ནས་བཙོང་ཨ་འདྲི་བྱས་ཅོ་ལིང་དགོན་པ་སྐུ་ཞབས་དེ་ཚོ་ཁོང་རྣམ་པ་གི་སྙིང་རྗེ་ཉེ་པ་དེ་ཚོ་གི་ཉོ་རོགས་བཟོ་རུ་ར་ཡ་ང་ལ། ཡང་ད་ལས་ཀ་དང་ཁ་འདྲ་འདྲ་འདྲ་ཅིག་ཐིག་ཐིག་འགྲོ་གི་མི་གི་སྤྲད་རྒྱུ་དུ་མ་བྱས་ས་ནས་མེད་ར་ཡ། ད་སྤུ་གུ་ཚང་མ་ལ་ནི་ཕྱི་ལོགས་ལ་འགྲོ་འདི་ཚོ་རུ་འགྲོ་སོང་དཔེ་མང་མང་འགྲོ་ཡ་འདུག་ར་ཡ། དེ་འགྲོ་སོང་ཡང་མ་འགྲོ་ད་སྤུ་གུ་ཚང་མ་ནི་སྙིང་རྗེ་ལག་འཁོར་ཁྱི་མི་འདུག་ར། ཡོང་སྒོ་ནི་ཡོད་མ་རེད། ད་ང་གཉིས་ལ་རྐང་རྗེས་ཡ་ཡོང་སྒོ་ཡོད་མ་རེད། ད་ཟ་ཁང་ཆུང་ཆུང་དེ་ འགྲོ་སོང་འདང་དུ་འདང་དུ་ཚང་དུ་ལ་དངོས་གནས་ཁོང་ལ་དོན་ཨ་ཡོང་ས་ནས་སེམས་ཁྲལ་དཔེ་ལོང་གི་འདུག་ར་ཡ། གང་ལ་འགྲོ་ནི་ཡིན་ན་ད་ལོ་རེ་ལོ་རེ་ཡ་ཕ་གོ་ར་ཡ་དེ་ཚོང་ཁང་ཆུང་ཆུང་གི་མི་ཟིན་ཐུབ་ཡོད་མ་རེད། ད་དེ་ལ་བཙོང་ཡ་ལ་ནི་མི་སེར་གི་ནི་ཅ་ལག་མང་པོ་ལེན་ཐུབ་གོ་མ་རེད། ང་གཉིས་ལ་མ་རྩ་མེད་ཡོང་དུས་ཅ་ལག་བཏོན་ཡ་ལ་དཀའ་ལས་དཔེ་འདུག་ར། ད་ང་གཉིས་ཡག་ཤོས་ཀྱི་ལ་ཨ་ལོ་མང་པོ་ད་ཆ་འགྲོ་དེ་ལ་འགྲོ་སོང་ཞེ་དྲག་མི་འདུག་ར་ཡ། ད་སོ་སོ་ད་རིང་འོང་རྒྱུ་དེ་ནི་ཏིག་ཙི་ཉོ་དེ་ནི་ནང་ལ་ཟ་ཡ་འགྲོ་ན་ཏིག་ཏིག་ཙི་བྱེད་ཤིན་འདུག་ང་རྩ་བ་ཆེ་ཤོས་སེམས་ཁྲལ་ཆེ་ཤོས་སྤུ་གུ་གསུམ་ཆ་དེ་རེད་ཤག་ར་ཡ། ཁོ་ཚོ་གསུམ་དེ་སློབ་སྦྱོང་ཡོད་ན་ཡང་ཁ་ཅིག་འུར་ཤུ་ལོག་ལ་བཏང་དགོས་དུས་དཔེ་མི་སྲིད་ཀྱི་དཀའ་ངལ་འདུག་ད་ད་ལྟ་ཡིན་ན་བུ་མོ་རྒན་པ་འགྲོ་ན་ཉིན་རྒྱལ་ཀོ་ལེ་ཇི་རོགས་རེ་བཏང་ཐུབ་ཡོད་མ་རེད། མ་ཝི་ཌི་སི་ལ་མོ་རོ་བླུགས་ཤག་རེད། ད་ཝི་ཌི་སི་བུ་མོ་ད་འབྲིང་ཡ་དེ་ལ་འཛིན་གྲྭ་10པ་ནི་ཅང་དར་ལ་སྐྱེས་ནས་བརྒྱ་ཆ་ཡག་པོ་ལེན་རེད། མ་སེ་ལ་ཀུ་ལ་ཚུད་རེད་མོ། ད་ན་ནིང་ངོ་མ་ངའི་ཨ་ཕ་གི་ལས་རེད། རྩ་ཆུ་སེ་ལ་ཀུ་ལ་འགྲོ་གི་མ་རེད། ད་སུ་ཇ་འགྲོ་འདི་ན་ཐག་ཉེ་ཉེ་རྗེས་སྤུ་གུ་མོ་རང་གི་ས་ཆ་དེ་ད་ཚན་རིག་ལ་དགའ་ཆེ་རེད་མོ་རང་། ཨ་ཕ་སྐུ་མཁྱེན་ང་ཨ་འདི་བྱས་ན་སློབ་གྲྭ་ཕྱིན་པ་ལ་ད་ཨ་འདི་བྱས་ད་ནི་འདི་བྱས་ན་འགྲིག་མ་རེད་ས་ནས་ད་ང་རང་གི་དཀོན་མཆོག་བཀའ་དྲིན་ཅན་འགྲིག་འགྲོ་གི་རེད་ས་ནས་ད་སེ་ལ་ཀུ་འགྲོ་གི་ལ་ཕ་མོ་མ་བཏང་ཤག་རེད། ད་ཡིན་ན་སེ་ལ་ཀུ་ལ་ད་ཡང་མ་འགྲོ་གི་རེད། མི་ཚང་མས་སྤུ་གུ་དེ་ཚོ་ནི་ཉིན་རྒྱལ་བྷ་སི་འགྲོ་ནས་ཡ་དེ་ནས་འགྲོ་གི་རེད། ད་ང་ཚོ་ལ་ནི་ཞེ་དྲག་ཡོད་མ་ཉིན་བེ་ཤི་ན་ཏིག་བྷ་སི་ད་ད་སྔོན་མ་གོ་ཐོས་ཀྱི་དང་ཡང་དེ་ནས་འགྲོ་གི་རེད། ཁོ་ཚོ་ཚང་མ་དེ་ལས་འགྲོ་འགྲོ་གི་རེད། ཉིན་རྒྱལ་འདི་མཚམས་མཚམས་ང་གཅིག་ག་འགྲོ་གི་ཡོད་གཅིག་ག་མ་འགྲོ་ན་མོ་རོགས་པ་ཞེ་དྲག་རག་གོ་མ་རེད། དེ་བྷ་སི་དེ་ནས་སློབ་གྲྭ་འགྲོ་ནི་ཡོད་མ་རེད། རྒྱ་གར་མི་ཚེ་ཚང་ཚ་མོ་རང་སྤུ་གུ་གཅིག་པོ་བཏང་དགོས་དུས་སེམས་ཁྲལ་དཔེ་འདུག་ར། ཡང་ང་རང་འགྲོ་ནས་གཅིག་ག་འགྲོ་ཡང་ཞོགས་པ་མ་དགོང་དག་མ་བྱས་ཞོགས་དགོང་དག་ང་རང་ཡང་ཉེ་སྐོར་བརྒྱུད་ནས་སླེབས་ཡོང་གི་ཡོད་མ་ནས་བསྡད་ས་དེ་དེ་རུང་དེ་དང་ཡར་ལ་འདི་ད་ཡོད་ཞེ་དྲག་ཡོད་མ་རེད། དེ་ནས་ལ་བཏང་དེ་ཚོ་འགྲོ་སྟངས་ཤེས་མི་འདུག་རྒྱ་གར་སྐད་ཞེ་དྲག་ཤེས་གོ་མ་རེད། དཀའ་ངལ་དཔེ་འཕྲད་ཀྱི་འདུག་ཡ། སྨྱོན་པ་ཆགས་ན་ཡང་དཀོན་མཆོག་གིས་སྐྱབས་དགོས་ཀྱི་རེད། ལས་ལ་ཁ་ཤས་ན་ཡང་རྒྱ་གར་འགྲོ་ནས་ཡིན་ན་སྨྱོན་པ་ཆགས་དགོས་རེད་ལབ་འདུག་རེད། སྨྱོན་པ་ཆགས་ལ་ཅི་ད་ཡང་ཁྱད་མཚར་པོ་མཐོང་གི་འདུག་རེད། ཡང་དཀོན་མཆོག་གིས་ད་རོགས་པ་ཤུགས་ཆེན་པོ་གནང་དགོས་ཀྱི་རེད། ཡང་ལས་སླ་པོ་སྨྱོན་པ་ཆགས་ཐུབ་ཀྱི་མི་འདུག་ང་ཚོ་འགྲོ། ཁ་ཚིག་ཁ་ཚིག་ངོ་མ་ཐ་རྒྱ། སེམས་པ་དེ་ཆེན་པོ་ཡོད་ད། ཡག་པོ་རེད། ཁ་ཅིག་གོ་རུ་དེ་ནི་མ་བྱེད་དེ་བྱེད་རེད། རྒྱ་གར་འགྲོ་ནི། སེམས་པ་ཆེན་པོ་མ་བྱེད་ན་དེ་མོ་དེ་འདྲའི་དཀའ་ངལ་ཡོད་ན་མི་སྨྱོ་འགྲོ་རེད། མི་འཇམ་རེད། ཀུ་ཅོ་ཚོ་ངོ་མ་ཁ་ཚིག་དཀའ་ངལ་ཆེ་ས་རེད། ཁོ་དེ་འདྲ་ཡིན་ན་ད་ཀུ་ཅོ་ཚོ་ང་ནི་སྨྱོ་ཡག་གི་ལས་ལ་མེད་ཟེར་རེད་མི་ཚོ་ད་དངོས་གནས་དྲང་གནས་སྨྱོ་ཚར་ས་ཡོད། ད་ནང་གི་དཀའ་ངལ་ཚང་མ་ང་རང་སྐྱོང་འགྲོ་ར་ཡ་ནི་ད་ཆ་གི་ལས་ཀ་ད་ལས་དགོས་རེད་ཤ་ཚ་དེ་ནི། ནང་མི་གཅིག་གིས་ཀྱང་དཀའ་ལས་ཁག་པོ་དཔེ་རེད་འདུག་དེ་ག་ནི་སོ་སོ་ལ་ཆེ་ཆེ་འགྲོ་ན་དེ་ནི་འགྲོ་སོང་མང་རེད་མང་རེད། འགྲོ་སོང་མང་རེད། དེ་ནི་སོ་སོ་ལ་ང་ལ་ད་ཁ་ལོ་ཡིན་དེ་མི་ཟ་རོགས་ཅི་གང་ཅི་འཇོན་ཐང་མི་འཇོན་འགྲོ། ཚང་ད་ང་རང་མི་ལུས་ཐམས་ཅད་ཁྱི་དོ་འགྲོ་སོང་གི་འདུག་ར་ཡིན་ཁ་ཅིག་འོ་རེད་ད། ང་རང་ལོ་གཅིག་ཤེས་ར་ང་སེམས་པ་ཡིད་སྐྱོ་གི་འདུག་ཨ་མ་ཤི་མ་ཤི་མྱང་ཟར་ཀོས་ཁུ་ཆུ་ཆེན། སྤུ་གུ་ཚོ་ཅིག་སཔོར་བྱེད་མཁན་ཡག་པོ་འདུག་ར་ཟེར་ན་ནི་རྗེས་ལ་སྤུ་གུ་ཚོ་ཁོང་ཚོ་ཅིག་ཆ་ན་ནི་ནང་ཡག་པོ་ཚ་དེ་རེད། ཡང་དེ་ག་ནི་ངོ་མ་ཅན་དེ་ག་ཅི་ན་ཡང་ཡང་འཇམ་མགོན་མ་བསྟན་ངས་ཡང་འཇམ་མགོན་མ་ནེ་ལོ་ཅིག་རྒྱབ། ག་ན་རེད། ཡང་ཁྱི་མ་དེ་ངོ་མ་ཡར་ཏིག་ཙི་དྲག་ར་ཡ་ངོ་མ་ད་དུ་དུ་སྤུ་གུ་གཅིག་ནང་དུ་སྒྲུང་རེ་ར་དེ་ག་ནི་བུ་མོ་རྒན་པ་འདི་ད་ཨ་མ་གི་དུ་དུ་ཨ་མས་བལྟས་འདི་དུ་རོ། དེའི་རྗེས་ལ་མ་ཡང་ནེ་ལོ་གཅིག་འབྱོར་དུ་དུ་དེའི་རྗེས་ལ་ནེ་ལོ་འབྱོར་ར་ཡ་དེ་ནི་ཚི་ལ་མོ་ནི་ཨ་ཅག་གང་ཚོ་ཁོ་ཚོ་ཉག་རོ་བཟོས་རེད། ད་དེ་ཡང་ཡང་བསྐྱར་སྤུ་གུ་དེ་ཚང་མ་གུས་ཞབས་འཇོག་དགོས་ར་ཡ། སྤུ་གུ་གཅིག་ཡང་གི་ནི་ཨ་ཕ་བསྟན་ཁོ་ཁོ་ཚོ་ཉག་རོ་བཟོས་རེད་ནི་རྗེས། བུ་དེ་ན་དུ་དུ་ཨ་ཅག་ཚོ་ལ་ཕར་གཅིག་ག་འགྲོ་རེད། ཡང་བསྐྱར་མགོན་མ་ནེ་ལོ་གཅིག་རྒྱག་སྤུན་ཀྱག་འགྲོ་མ་གཉིས་ཀྱི་ཨ་ཕ་བསྟན་ཁོ་ཁོ་ཚོ་ང་དཔེ་ཡག་པོ་བྱེད་ཀྱི་ཡོད། ཡིན་ཞིག་བཀའ་དྲིན་དངོས་གནས་སེ་ནི་དེ་སེ་ཐབས་ཡོད་ས་མེད་ལ། ད་ཅེ་ལ་ཡོད་མ་ང་ལ་མེད་ས། ཨ་ཅག་པ་སངས་ཕ་ཡུལ་ག་ནས་རེད། ཕ་ཡུལ་ལི་ཐང། ཨ་ལེ་ལི་ཐང་རེད་པས། ལི་ཐང་མཐིལ་ད་མ་རེད་ཡོང་། ལི་ཐང་ད་ང་ཚོ་རྒྱལ་ས་འགྲོ་གི་ར། ང་ཚོ་ལི་ཐང་འོག་ལ་མ་རེད། ངའི་མིང་བསྟན་འཛིན་ཆོས་དར་རེད་ཡ། ང་ད་ལྟ་ཅོང་ཏ་སློབ་གྲྭ་འཛིན་གྲྭ་9པ་བར་དུ་བསྡད་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་ལྷ་མོ་ཡིན་ར། ང་ད་ལྟ་ནི་བོད་ཁྱིམ་ས་ལེ་ཡུལ་ལ་ནི་འཛིན་གྲྭ་12སྦྱངས་དང་སྦྱང་བཞིན་པ་ཡིན་ར། ཨ་ནི་ང་རང་ཆུང་ཆུང་ནས་ར་སློབ་སྦྱོང་ལ་ནི་འདུན་པ་དང་འདྲ་མང་པོ་ཡོད་ར། ཨ་ནི་སློབ་སྦྱོང་ལ་བརྩོན་འགྲུས་བྱེད་དགའ་པོ་ཡོད་ར། ཨ་ནི་གཞུག་མ་ཆེན་པོ་ཆགས་དུས་ང་རང་དམིགས་བསལ་གྱི་ཨེམ་ཆི་ཅིག་ཆགས་དགོས་བསམ་སོང་ར། ཨ་ནི། ཚང་མ་ལ་ནི་དང་པོ་བཀྲ་ཤིས་བདེ་ལེགས་ལབ་ར། ཨ་ནི་ངའི་མིང་ནི་བསྟན་འཛིན་ཨ་ཉི་ར། ང་རང་ནི་འཛིན་གྲྭ་10པ་བར་དུ་ནི་ཏྲི་སུའི་ཅོང་ཏ་ར་དང་11་12ནི་དེ་སུ་ཇཱ་བོད་ཁྱིམ་ནས་ནི་ཐོན་རྒྱུ་ཡིན་ར། ཨ་ནི་ཀོ་ལེཇ་འགྲོ་བསམ་ཟེར་ནས་ད་ནང་ལ་དཀའ་ངལ་རུ་མང་པོ་འཕྲད་ཡོད་ར་ཡ། ཨ་ནི་འདི་འགྲོ་ཡ་རག་མ་སོང་ཡ། འདི་འགྲོ་ཡ་མེད་ནས་ནི་ང་ཨ་མ་ཡི་འདི་ལ་བཏང་ས་རེད། VDC་ལ་བཏང་ས་ར། ཨ་ནི་ང་ད་ཨ་ནི་VDC་ལ་འདི་བྱེད་ཡོད་ལ་བར་ད་སེ་ཀེ་ཊི་རི་ལ་ནས་ཡ་དྲུང་ཡིག་ཀོར་སི་བྱེད་དགོས་རེད་ཡ། ཨ་ནི་ད་ནང་ལ་དཀའ་ངལ་མང་པོ་ཡོད་དོ་ནི་ཁྱོད་ཚང་མ་ཡིན་ནི་ད་དེ་ལྟ་མཁན་ཚང་མ་ཡིན་ནི་ཡ་རོགས་པ་ད་གང་ཐུབ་ཐུབ་བྱེད་ཡོད་ཡ། ད་རེ་བ་འགྲོ་ཡོད་ལས་ར་ཨ་ནི། ཨ་ནི་ཚང་མ་ལོ་ལ་ང་འདི་ལ་ཡིན། ང་རང་གི་ཐུ་རུ་ནི་ང་རང་ག་རེ་བྱེད་ཐུབ་ཐུབ་འདི་ང་འདི་བྱས་ཡིན་ཟེར་བ། ང་རང་དཔག་ཚོད་ཞིག་མི་འདུག་ཨ་ནི་འདི་སྒོར་མོ་5000་ཅིག་ཡོད་རོ། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཚེ་ལ་འོང་། ཨ་ནི་དེ་ནི་ང་གཅིག་ལབ་དགོས་བསམ་སོང་། ཨ་ནི་ཁྱོད་ཚོ་ད་ལྟ་ཕ་གིའི་ཆབ་གསང་ཞིག་འདུག་ཨ། ཨ་ནི་དེ་རྩིག་པ་དེ་ཚོ་དེ་འདི་འདུག་ཨ། རྩིག་པ་པུ་ར་མ་གོ་ཨེ་རེད། འོ་འདི་ལ་ང་ད་ལྟ་ལོག་ཌའུན་རེད་འདུག་ཨ། ཨ་ནི་རྗེས་ལ་ལོག་ཨོ་པན་ཆགས་ན་ཨ་ངེད་ཀྱི་ཊའིལ་དཀར་དགོས། བཀའ་དྲིན་ཆེ། ལོ། ཁྱེད་རང་དངོས་གནས་བཀའ་དྲིན་ཆེ། འདི་ལ་མང་ཡང་ང་བྱེད་ཐུབ་ཡ་ཅིག་ན་ངས་བྱེད་རོགས། ཨ་ནི་ང་རང་ཡོད། ང་ནི་དངོས་གནས་དེ་འདྲས་བྱས་ཙང་ང་དངོས་གནས་ང་རང་ལ་དཔེ་དཀའ་ངལ་ཆེན་པོ་དེ་འདྲས་བྱས་ཙང་བྱས་ན་ང་རང་ཡི་དཔེ་སེམས་པ་སྐྱིད་པོ་འགྲོ་འདུག་རོགས། ད་ལྟ་ང་རང་ཕིལ་དཔེ་པྲའུ་ཌི་བྱེད་འདུག་འདས་དེ་གམ་ཅིག་བྱེད་ཐུབ་ན་བས་རོགས། སྒོར་མོ་200་ཡོད་ན་ཡང་དངོས་གནས་དྲང་གནས་ཧམ་པ་ཆེན་པོ་བྱས་ནས་མི་རྒྱུ་ཟེར་ལ་དངོས་གནས་ལྕགས་ཀྱི་འགྲམ་པ་འདུག་ད་ལྟ་ད་འདྲ་བོ་ཡིན་ན་ང་རང་དངོས་གནས་མ་བྱེད་པ་རུ་དཀོན་མཆོག་གིས་ང་ལ་ཏིག་ཏིག་གཟིགས་དགོས་ཀྱི་རེད་བསམ་གྱི་འདུག་ར་ཡ། ང་རང་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་ར་ཡ། མི་ལ་ངོ་ཚ་དགོས་ཡ་འདྲ་འདི་འདྲ་སྤང་ཤོར་དགོས་ཡ་གང་མེད། དེ་ཚོ་ཡང་གང་མེད་ར་ཡ། དངོས་གནས་དངོས་ཡོད་ཀྱི་གནས་ཚུལ་ལབ་ཀྱི་མི་ཚེ་ང་ལ་ཡོད་ན་ཡ། ང་ལ་ཡོད་ན་ཡ་ངས་ཨ་འདྲ་ཧམ་པ་ཆེ་ན་ད་ང་སྡིག་པ་ཡོད་ཀྱི་རེད། ང་རང་བོད་པ་གཙང་མ་རེད། ལས་ཀྱི་འབྲས་བརྩི་ཤེས་ནི་རེད། དངོས་གནས་ང་རང་སྡིག་པ་ཡོད་ར་ཡ། ད་ད་ནི་ང་དངོས་གནས་དཀའ་ངལ་འཕྲད་དུས་ཉིན་གྱི་ཕྲུ་གུ་ཚང་མ་ད་ཕྲུ་གུ་སུམ་ཅུ་དེ་ལས་ཆུང་ཆུང་རེད། དེ་ནས་ད་ཅི་ལོ་ཆེན་པོ་རེད། ཞུ་དགོས་ནད་པ་རེད། དེ་ནས་ང་རང་ནི་མཁལ་མ་ནད་པ་ཡིན། ལས་ཀ་ད་མ་འགྲོ་དེ་འགྲོ་ར་ཡ། འགྲོ་དུས་ཡ་ནི་མཚམས་མཚམས་མཆོད་མེ་བཟོ་ག་འགྲོ། མེ་ཚ་པོ་འདུག་ཚུལ་དུས་མཚམས་མཚམས་ཁྲག་ཤེད་དཔེ་ངན་པ་འཕར་གྱི་འདུག་ར་ཡ། དེ་ད་མཆོད་མེ་བཟོས་པའི་ལས་ཀ་མ་བྱས་དེ་བྱས་ར་ཡ། ད་སོ་སོ་གི་ལྟོ་གོས་དེ་འདྲ་ལ་སོ་སོ་ལས་རིགས་དེ་ཡུལ་ཤེས་ཡ་གང་ཡོད་མ། སྙིང་རྗེ་མི་ཚང་མ་ང་རོགས་པ་ད་དཔེ་ཡག་པོ་བྱེད་ཀྱི་ཡོད། ད་ཚང་མ་ན་ཚ་ཡོང་ན་ལྟ་རྟོག་བྱེད་མཁན་འདུག་ཚང་མ་པེ་ཤག་དེ་ཚོ་ཡིན་ན་ཡང་དཔེ་མང་པོ་སྤྲད་མཁན་ཡོད། ངོ་མ་ང་རང་ན་དེ་དུས་དངོས་གནས་དེ་ཚོ་ཚང་མ་ལ་དངོས་གནས་ང་ལ་རོགས་པ་བྱེད་མཁན་ཚང་མ་ལ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ཁོ་རང་ང་ཁ་བདེ་པོ་མེད། སྐད་མེད། དངོས་གནས་ང་དཔེ་སེམས་པ་ནི་ད་ངས་ཉག་དེ་ཡིན་ན་ངས་དྲིན་ལན་གསོ་ཐུབ་ཡ་ལ་ད་དཔེ་དཀའ་ལས་ཁག་པོ་རེད། དེ་དུས་དངོས་གནས་ག་དུས་འགྲོ་ན་ཡང་ཁོ་ཚོ་ཚང་མ་ལ་སྨོན་ལམ་དེ་རྒྱག་གི་ཡོད། དངོས་གནས་ང་ཁ་བདེ་པོ་མེད། སྐད་མེད། དངོས་གནས་མེད། ང་རང་སེམས་གཏིང་བསམ་ཚུལ་དེ་ང་ད་ང་རང་ལབ་ཀྱི་ཡོད། ཐུགས་རྗེ་ཆེ། ཚང་མ་ལ་དངོས་གནས་བཀའ་དྲིན་ཆེ། ནི་ཀུན་བཟང་ལ་ཐུགས་རྗེ་ཆེ་གནང་། དངོས་གནས་ལའོ་མ་ཨ་ག་འདྲས་མོ་དེ་འདྲས་འདྲས་ཡིན་པ་ད་ང་ག་འདྲས་ཧ་གོ་སོང་ལབ་ན། ཨ་ནི་ངས་དེ་ཁྱིམ་མཚེས་ཁོང་ཚོ་གི་ཁྱིམ་མཚེས་ཁྱོད་ཁྱིམ་མཚེས་ཡོད་དེ་ལ་འོ་དེ་བུ་མོ་ཅིག་ཡོད་རེད། ངའི་གྲོགས་མོ་རེད། མོ་ང་གཉིས་ནམ་རྒྱུན་ནས་དགའ་པའི་གྲོགས་མ་ནས་བསྡད་ཀྱི་ཡོད། དགའ་པའི་གྲོགས་མ་ནས་བསྡད་འདུག་གོ་འདུག་ཨ་ནི་སྐད་ཆ་པ་ར་ལ་འདྲས་འགྲོ་ལས་བྱོས། ཨ་ནི་ཡག་པོ་ཅིག་ཉན་རོགས། ཨ་ནི་སོ་སོ་སེམས་པ་ཏིས་སྐྱིད་པོ་མེད་རྒྱུ་འགྲོ་ཆ། ཨ་ནི་ང་རང་ཡི་བསམ་བློ་དཔེ་མང་པོ་བཏང་ཡིན་རོགས། ཨ་ནི་ང་རང་བྱེད་ཐུབ་ཡས་ཀྱི་དཔག་ཚོད་འདི་ང་རང་བྱེད་ཡིན། ཨ་ནི་ཁྱོད་ཚོ་ཡིན་ན་བས་འདི་བྱེད་ངེས་རོགས་པ་བྱེད་ཐུབ་ངེས་དེ་འདྲ་ཡོད་ན་ཁོ་ཅིག་བྱེད་རོགས་བྱེད་གནང་། ཨ་ནི་ང་བསམ་བློ་མང་པོ་བཏང་ཡིན་རོགས། དང་པོ་བསམ་བློ་བཏང་ཡིན་བི་ཌི་ཡོ་འདི་བཟོ་དགོས་ན་བཟོ་དགོས་མེད་ན་ང་རང་འགྲོ་ནས་ཁ་ཐུག་ང་རང་སྤྲད་དེ་སྤྲད་ང་རང་བྱེད་ཐུབ་ཡས་དེ་བྱེད། ཨ་འདི་བྱེད་བཞག་དགོས་བསམ་སྟེ་སྙིང་རྗེ་ཁོང་ཚོ་ལ་ཡང་དཀའ་ངལ་ཡོད་ཡོད་མང་པོ་འདུག་རོ། ཨ་ནི་འོང་དེ་བྱས་ནས་ང་གཅིག་པུ་གཅིག་གིས་ཡོང་ཐུབ་ཀྱི་མ་རེད། ཡོང་སྲིད་ཀྱི་མ་རེད། འདི་བྱས་ནས་ནི་མི་ཚང་མ་རྩ་ནས་ཏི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 ས་འདྲ་བོ་ཡོད་ན་ཁོང་ཚོ་ལ་དཔེ་ཕན་ཐོགས་པོ་ཆགས་ས་རེད། ཨ་ནི་སྐུ་མཁྱེན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སོ་སོ་བོད་པ་ནང་ལོགས་ལ་བོད་པ་མི་རིགས་ཡོད་ར། ད་ང་ཚོ་བོད་པ་སྤུན་ཟླ་བོད་པ་སྤུན་ཟླ་ནང་ལོགས་ལ་ཕར་ཚུར་རོགས་པ་འདྲ་བོ་ཅིག་ཕར་ཚུར་ཅིག་གང་ཐུབ་ཐུབ་སོ་སོས་རོགས་པ་འདྲ་བོ་བྱེད་ཐུབ་ན་ངས་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་ད་ད་ལྟ་འདྲ་བོ་ཡིན་ག་བྱས་ན་ད་ལྟ་འདྲ་བོ་ཡིན་ན་ཨ་ཅག་པ་སངས་རེད། ཨ་ཅག་པ་སངས་བྱས་ཐར་སྐྱབས་ཇོ་བོ་སྐྱེ་དམན་ར། ཁོ་རང་གཉིས་ཨ་ནི་ཁོ་རང་གཉིས་ལ་སྤུ་གུ་གསུམ་འདུག་ཨ་ནི་བུ་གཅིག་བུ་མོ་གཉིས་འདུག་ཨ་ནི་ཁོ་རང་གཉིས་ཀྱི་དཀའ་ངལ་ཆེ་ཤོས་དེ་ག་རེ་རེད་འདུག་ལབ་ན། ཁོ་རང་གཉིས་དཀའ་ངལ་ཆེ་ཤོས་དེ་སྤུ་གུ་གསུམ་རེད་ཤག་སྤུ་གུ་གསུམ་ལ་ད་འགྲོ་སོང་བཏང་མ་ཐུབ་ཀྱི་དཀའ་ངལ་དེ་རེད་ཤག་གཅིག་སྤུ་གུ་གསུམ་ཆ་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་བྱས་དགའ་བོ་བྱས། ཨ་ནི་སློབ་སྦྱོང་གི་ད་ཁོ་གཉིས་དཀའ་ངལ་ཁོ་ཚོ་སྤུ་གུ་ཆུང་ཆུང་གསུམ་དེ་ཚོ་ཡིས་ཁོ་རང་ཚོ་གི་དཔེ་དཀའ་ངལ་མཐོང་ཡོད་རོགས། ད་སློབ་སྦྱོང་མེད་ན་ཡོང་ས་མ་རེད་ལབ་བརྗོད་རོགས། ད་ཁོ་རང་གསུམ་གྱི་སློབ་སྦྱོང་ཧུར་ཐག་བར་ཐག་བྱེད་དུས་རོགས། ཨ་ནི་སློབ་སྦྱོང་དཔེ་ཡག་པོ་ཡོད་རེད་ལབ་ཟེར་ཨ། ཨ་ནི་རྗེས་ནས་ཁོ་རང་ཚོ་གསུམ་གྱིས་ངའི་བི་ཌི་ཡོ་ནང་ལ་བླུགས་ཡོད། ཨ་ནི་ཁྱོད་རང་ཚོ་གིས་མཐོང་ཡོད་ཀྱི་རེད། འདྲ་འདྲ་བོ་ཅིག་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་སི་པེ་ཤ་ལི་བུ་མོ་དེ་ཚོ་ལ་ཡ། བུ་མོ་ཆུང་ཆུང་དེ་ཚོ་བུ་མོ་གཉིས་ཨ་ནི་བུ་གཅིག་འདུག་བ། བུ་གསུམ། ཁོང་ཚོ་རོགས་པ་བྱེད་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་གལ་སྲིད་རོགས་པ་བྱེད་སྙིང་འདོད་པ་དེ་འདྲ་ཡོད་པ་ཡིན་ན། ཁོ་རང་ཚོ་བ་ཅིག་ནམ་བར་སྤྲད་བཞག་ཡོད། ཨ་ནི་ཨ་ཕ་དེ་དང་ཨ་མ་དེ་ག་ཅིག་ནམ་བར་སྤྲད་བཞག་ཡོད། སྤུ་གུ་དེ་ཚོ་གསུམ་ལ་ནི་མོ་བལ་ཡོད་མ་རེད་ལ། ཡ་བ། མོ་བལ་ཡོད་མ་རེད། ངའི་ཁ་ལ་ཡིན་ན་སྤུ་གུ་དེ་ཚོ་གསུམ་ག་ཅིག་ནམ་བར་སྤྲད་ད་ལབ་ཡིན་པ། མོ་བལ་ཡོད་མ་རེད་ལ། ང་ད་ཧང་གོ་ར་སང་སོ་ཡ། ད་ད་ལྟ་དུས་ཚོད་ལ་མོ་བལ་ཡོད་མ་རེད་ལབ་ན། དེ་གམ་གྱི་ཅིག་ག་ལོ་རེད། སྐྱོ་བོ་འགྲོ་ལ་འོ་ར་ད་ཨེ་འདྲ་འགྲོ་ཆགས་བསྡད་ཡོད་རེད། ནི་ཨ་ཕ་ཨ་མ་ལ་མོ་བལ་འདུག་མོ་བལ་འདིར་བཞག་ནོ་ཀི་ཡ་ཊའིབ་འདྲ་བོ་ཅིག་ཡོད། འོ་དེ་འདྲ་རེད་ཤག་ར། ཨོ་ངའི་ནམ་བར་སྤྲད་སོང་། ཨ་ནི་ངའི་ནམ་བར་འདི་ནང་བྲིས་བཞག་ཡོད། བྲིས་བཞག་འོ། ཨ་ནི་གལ་སྲིད་ཀོན་ཊེག་བྱེད་ཁོ་རང་ཚོ་ཌའི་རེག་ཀོན་ཊེག་བྱེད་ཐུབ་ན་ད་ཡག་ཤོས་རེད། ཨ་ནི་གལ་སྲིད་ཀོན་ཊེག་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ལ་ཀོན་ཊེག་བྱེད་རོགས་གྱིས། ངས་ཅིག་ནམ་བར་སྤྲད་བཞག་འོ། ངས་ཅིག་ཨིན་སི་ཊ་གྷ་རམ་ཨའི་ཌི་སྤྲད་འོ། དུས་ཐུར་ཀོན་ཊེག་བྱེད་ན་འགྲིག་གི་རེད། གལ་སྲིད་ཁོང་ཚོ་ལ་རོགས་པ་བྱེད་འདོད་པ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་ག་འདྲའི་རོགས་པ་བྱེད་ཐུབ་འདུག་ནི་ང་ལ་ལབ་ན་ཡང་འགྲིག་གི་རེད། ཨ་ནི་ངས་ཀྱིས་ཁོ་རང་ཚོ་ལ་ལབ་བཞག་འོ། ཨ་ནི་ཡང་ན་ཁོ་རང་ཚོ་ལ་ཌའི་རེག་ཀོན་ཊེག་བྱེད་ན་ཡང་འགྲིག་གི་རེད། དེ་ཁྱད་པར་ཅི་ཡང་ཡོད་མ་རེད། ཡ་ཡ་ཚང་མ་ལ་བཱའི་བཱའི།